ཡ་ད་དེ་རིང་དེ་ཉི་མ་གསུམ་གྱི་རིང་ལ་ཆོས་འབྲེལ་བྱས་པ་རེད། ཁྱེད་རང་ཚོ་པའི་དངོས་གནས་དད་པ་དང་ལྡན་པ། དངོས་གནས་ཅིག་གི་ད་དམ་ཚིག་ལ་རྒྱ་གཡོ་མེད་པ་བྱས་བྱས། ང་ཞེ་དྲག་དགའ་པོ་བྱུང་། དོན་སྙིང་ཞེ་དྲག་ཆེན་པོ་འདུག་ཞེ་དྲག་དགའ་པོ་བྱུང་། སྐད་གཉིས་ཀ་ལ་བསྒྱུར་ངེས། འདུག་བྱས་པ་ཚོ་ལང་གསུམ་ངོ་དོན་དེ་ཆོས་འབྲེལ་གནང་ཡ་ཨི་ཅིག་ཐོག་ག་གང་པོ་སི་ཨེ་དང་པ་དད་པ་ནིང་དམ་ཚིག་གང་མ་མཛད་ཡ་ཡ་ཆོས་ཉན་རྒྱུག་ཐོག་ག་ཡིན་ནས་རྣམ་པར་དག་པ་ཡ་ཉན་ཨི་ཅིག་གི་ང་ནང་གནས་མ་ཤུ་ཐུགས་སྐྱེ་ཉེ། ད་རེས་ངམ་བསམ་ནང་ག་ཐ་ག་གསུང་ཆོས་ག་ནའི་ཐ་ཤེས་མཁན་བག་གི་ངམ་བསམ་ནང་ག་གང་མ་ཟེར་ལེགས་པོ་ཨ་ནི་གསུང་ཆོས་ཉན་པ་ཅང་པོ་ཤ་མ་ཤོ་ནང་ཕེ་བ། ཡ། ད་ཀོ་བླ་མ་དང་སློབ་མ། འཕྲད་དུས་ཙང་ནས་གང་ལྟར་ལས་སུ་བྱ་བ་འདི་ཨེ་ད་ཆོས་བཤད་ཡ་དེ་རེད། ཨེ་ནི་ངས་ནམ་རྒྱུན་ད་ཆོས་བཤད་ཟེར་ནས་ནམ་སང་ཅིག་ག་ཟེར་བ་རེད་ད། དལ་འབྱོར་དོན་ཆེན་རྙེད་དཀའ་བཤེས་གཉེན་བསྟེན་ཚུལ་ཟེར་དེ་ཚོ་དྲན་འགྲོ་སྟངས་ཅིག་ད་ག་རེད་རེད་དེ་ཡིན་ནའི་སྔོན་ལ་ནང་ཆོས་ངོ་སྤྲོད་བྱས་ནས། ནང་པའི་ཆོས་ཀྱི་ཁྱད་ཆོས་འདི་ནང་པའི་ལྟ་གྲུབ་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་། ཆོས་རྐྱང་རྐྱང་གི་ཐོག་ནས་བཤད་པ་ཡིན་ན། ཕལ་ཆེར་ཚན་རིག་པ་མཉམ་དུ་འབྲེལ་བ་ཞེ་དྲག་བྱེད་ཐུབ་ཀྱི་མ་རེད། ནང་པའི་ལྟ་གྲུབ་བཤད་ཡོང་དུས་ཙང་ནས་ཚན་རིག་པ་དང་འབྲེལ་བ་ཞེ་པོ་ཅིག་ཡོང་ཐུབ་ཀྱི་འདུག་ང་དང་བླ་མ་ནིང་སློབ་མ་ཉག་ག་ནེ་ཞི་སོམ་པོ་རུ་ད་ལས་ཀ་གཙོ་བོ་ཅི་སི་ནོ་ལོ་ཉེ་ན་མར་ཆོས་སྐོར་ཅི་མར་ཨེ་དང་ཤ་ཤད་བི་ཡུག་ཅི་མུར་ཡིན་ནུ་བེ་ཡ་ཆོས་ནེ་ང་ཅིག་རྩ་བའི་བླ་མ་ཤལ་ག་ཡ་བསྟེན་དགོས་སུ་ཉོ་བཤེས་གཉེན་བསྟེན་ཚུལ་ཉོ་ནི་ཨུམ་དོན་གནས་མ་ཁྱུ་གནང་ཡུག་ནོམ་བཞིན་ལྟར་ཨི་ཅིག་ནས་ངའི་གེ་འཐེན་ཤོག་སི་ཙི་དུར་ཉེ་ན་ང་དང་ནང་པ་སངས་རྒྱས་པ་གུ་ལྟ་བ་ག་དུན་འདི་ནོ། སྤྱོད་པ་ག་དུན་འདི་ནོ་ཨི་ཅིག་སྐོར་ག་གནང་ཡུག་ཅིག་གེ་འཐེན་ཤོག་ཡ་ཙི་དུར། དད་པ་བྱས། ཅིག་རང་གི་སྟོན་པ་ལ་ཡང་སྨོན་ལམ་བརྒྱབ་སྟེ་ཡང་གཅིག་པོ་གི་འགྲིག་གི་ཡོད་ན། བཀའ་འགྱུར་པོ་ཏི་རྒྱག་དགོས་མ་རེད། ངས་ཆོས་ལུགས་ཚང་མ་ལོག་ལ་ངས་དད་པ་བྱེད་ཀྱི་ཡོད། དད་པ་ཟེར་བ་ལ་གུས་ཞབས་བྱེད་ཀྱི་ཡོད། དད་པ་དང་གུས་པ་གཉིས་དབྱེ་བ་ཕྱེ་བྱས། དད་པ་སོ་སོའི་ཆོས་ལ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་བྱེད་བསྡད་ཀྱི་ཡོད། རེད་དེ། ལྟ་གྲུབ་དང་དེ་འདྲའི་ཐོག་ནས་བཤད་ཡོང་དུས་ཅིག་སྟོན་པ་གཞན་དག་ཚོས་ཨ་ནི་གསུང་གླེགས་བམ་ཅིག་དཔེར་ན་བའི་བལ་བཟོ་འདྲ་པོ་ཏི་གཅིག་རེད་བ། ཨ་ནི་ཀོ་རཱན་བཟོ་འདྲ་པོ་ཏི་གཅིག་བཟོ་འདྲ་འདུག་ག་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་བཤད་ཡོང་དུས་ཙང་ནས་པོ་ཏི་བརྒྱ་ཙམ་ཞིག་འདུག་ག་ས་འདི་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཟེར་དེ་འགྲེལ་བཤད་ཞེ་པོ་ཞིག་རྒྱུ་མཚན་ཞེ་པོ་བཤད་བྱས་འགྲོ་བསྡད་ཀྱི་ཡོད་རེད། ང་དང་ནང་པ་སངས་རྒྱས་པ་གི་ཆོས་ཉོ་བོ་ཆེ་དད་པ་ཡག་པོ་ཐི་སི་མིག་རི་དུར་མུར། ཨུམ་དུན་ཐི་སི་ཀིར་ཏི་ནས་ན་སངས་རྒྱས་བཅོམ་ལྡན་འདས་སི་བཀའ་འགྱུར་པོད་བརྒྱ་ལྷག་ཨུམ་དུན་གནང་དགོས་སུ་ཟེར་མུ་ནུ་གཞོང་དུར་མུར། ཡིན་ནུ་བེ་ཡ་ཨི་ཅིག་ནན་གོ་ང་དང་ཆོས་གུ་ནན་གོ་སློབ་སྦྱོང་ཡ་ཡུག་ཨུམ་དུན་གནས་མ་ཁྱུ་ཏི་ནུ་བེ་ཡ་ཨི་ཅིག་གི་ཅིག་ད་ང་དང་བཀའ་འགྱུར་ཉ་ཁ་ནང་པོད་མང་གུ་རར་དགོས་སུ་ཅིག་ཨུམ་དུན་ཡིན་བུར། མ་འགྲིག་པ་དེ་ཧང་རང་མང་གི་གུས་ཞབས་ཨན་ཅ་གི་ནེ་བུ་རང་བསྟན་ག་ཆོས་ག་སངས་རྒྱས་བཅོམ་ལྡན་འདས་ག་ཆོས་ག་གནས་ཚུལ་གོ་ནས་བསྟན་པ་ལེགས་པ་ནས་སེ་ལེ་ཁེ་ལེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གཙོ་བོར་གྱུར་པའི་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་གཞུང་མང་པོ་ཅིག་མཛད་བཞག་པ་དེ་གི་འགྲེལ་པ་ཀླུ་སྒྲུབ་ཡབ་སྲས་ནས་བཟུང་བ་ཅིག་གིས་ད་མཁས་པའི་དབང་པོ་ཚོས་མཛད་བཞག་པ་དེ་པོ་ཏི་200་སྐོར་ཞིག་འདུག་ག་སངས་རྒྱས་བཅོམ་ལྡན་འདས་སི་ནང་ཉིའུ་ཆོས་ཆེ་ཤལ་ཨེ་ཅེ་ད་མར་ང་དང་སེ་ཧ་མོ་གོ་སུ་ཆི་སེ་ཤོ་མཐོང་ཡུག་དོན་དག་ག་ཅིག་མགོན་པོ་ཀླུ་སྒྲུབ་ཉེ་ཁན་ནིང་ཨུམ་དུན་འདི་རྒྱ་གར་གུ་མཁས་པ་ནང་སི་ཨི་ཅིག་གུ་མར་དོན་དག་ཆེ་མར་ནང་ཉི་གུ་ནེ་ང་ཅིག་ད་པོ་ཏི་100་ནེ་ལྷག་ལྷག་ཐི་བསྟན་འགྱུར་ཉེ་ཁན་ཅིག་ཨེ་ནོ་བུར། པོ་ཏི་200། པོ་ཏི་100་ནེ་འོ་ད་ཨུམ་དུན་ཐི་རོ་དུར་བུར་བསྟན་འགྱུར་ཉོ་ཆི། ཨའི་ཏེན་སངས་རྒྱས་བཅོམ་ལྡན་འདས་ཀ་ཆོས་ཀ་སངས་རྒྱས་བཅོམ་ལྡན་འདས་ད་ནང་གི་ནང་ཐ་ཁན་ཉེ་ཨའི་ཏེན་བག་གི་ལེགས་པོ་ནེ་སེ་ལེ་ཀ་དོན་དག་ག་བསྟན་འགྱུར་ད་ཁན་རྒྱ་གར་ག་མགོན་པོ་ཀླུ་སྒྲུབ་ད་ཁན་དང་མཁས་པ་དེ་གི་གསུང་ཐ་བ་ནང་ག་པོ་ཏི་100་ནིག་ཚིང་ཕང་དུར་འོ་ཡིན་དོ་ཅ། ཡ། ཨ་ནི་བོད་ལ་སངས་རྒྱས་ཀྱི་ཆོས་དར་ནས་བོད་ཀྱི་མཁས་པས་ད་བཀའ་འགྱུར་བསྟན་འགྱུར་གྱི་ཞིག་གི་དགོངས་འགྲེལ་བརྩམས་བཞག་པ་འདི་ཕལ་ཆེར་པོ་ཏི་ཕལ་ཆེར་ཁྲི་གཉིས་གསུམ་ཞིག་འདུག་ག། ད་ཨེ་ཅེ་བསྟན་འགྱུར་གུ་ཅིག་ད་དོན་དག་ཞིག་མར་གསུང་ཡུག་ནས་ང་བོད་ག་ཅིག་མཁས་པ་ནང་སི་མར་གནང་ཉི་གུ་ནས་ང་པོ་ད་ཁྲི་གཉིས་གསུམ་དེ་འོ་ད་ཨོམ་དུན་དེ་རོ་དུར་མུར། ཨོམ་ད་བསྟན་འགྱུར་ག་དོན་དག་མཁས་པོ་ལེགས་པོ་ཨ་ནས་སི་ལེ་ག་བོད་ག་གོ་མ་མཁས་པ་དེ་གི་གནང་ཐ་ག་ནང་ག་ནི་ཆོས་པོ་ཏི་ཁྲི་སམ་མང་དུར་ཨོ་ཉི་དུ་ཅ་ཡི་བ་ལ། འོ་ཡ། བྱས་ཙང་ང་ད་སངས་རྒྱས་པའི་ཆོས་ཟེར་ཡ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག། ཡིན་ནོ་བས་ཡ་ང་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཅིག་མར་སླེབས་ཡ་སྦྱང་དགོས་སོ་ཅིག་གནས་མ་ཁྱོ་སྐད་ཐེན་མོ་ཤོང་ནི། བྱས་ཙང་ཁ་ས་ཁ་ཉིན་ད་ཉི་མ་གསུམ་གྱི་རིང་ལ་ངས་ཅིག་འགྲེལ་བཤད་རུ་རྒྱབ་བྱས་འདུག་ས་རེད། ད་ཁྱེད་རང་ཚོས་ཨོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་ལ་བརྟེན་ནས་བློ་ལ་འགྱུར་བ་འགྲོ་དགོས་ཡ་ཅིག་ཡིན་པ་ཅིག་ཁྱེད་རང་ཚོ་ད་ཤེས་པའི་ཐོག་ནས་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡ་ལ་སློབ་སྦྱོང་བྱེད་ཡ་དེ་ད་གལ་ཆེན་པོ་ཡིན་དུས་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་སོ་སོ་ནང་ཚགས་ཡིན་ནའི་ཅིག་ཆོས་སྐོར་ལྟ་གྲུབ་སྐོར་ལ་བགྲོ་གླེང་དེ་འདྲ་བྱས། ཡང་ཅིག་དེ་ཡང་ད་རྟ་དབང་དགོན་པས་མཚོན་པའི་ཅིག་གཡས་གཡོན་དགོན་པ་ཁག་ཚོ་ནས་ཅིག་སློབ་ཁྲིད་གནང་མཁན་དེ་འདྲ་ཡོང་གི་རེད། དོ་སྣང་བྱེད་ཤོག་ཨ། ད་འོ་ཚོ་འདུག་ཆེ་ཨེ་དང་བ་སི་ཀན་གོ་སོ་ཅེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉན་མཁན་ཅིག་ང་དང་སླེབས་ཡ་ཅིག་ང་དང་ཤལ་ནོ་གུ་མི་ཤལ་རིག་པ་ཉན་མཁན་དེ་ནིང་བསམ་བློ་ཐོང་ཡུག་ནུས་པ་དེ་ནོ་བུར་ཨི་ཅིག་ང་དང་སི་བེད་སྤྱོད་ཐོང་ཡ་ཅིག་རང་གུ་སེམས་ཚོ་ཅིག་ཨི་ཅིག་ཐོག་ཡ་ཡ་འགྱུར་བ་གའི་ཏེ་ཡུག་དེ་ཨུམ་ནུན་དེ་རར་དགོས་ནི་ཨི་ཅིག་དོན་དག་ག་ཅིག་ད་ང་ཡི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སླེབས་དགོས་ནི་བསམ་མོ་དེ་བསམ་ཐོང་གོ་སུམ་བུར་ཨི་ཅིག་དོན་དག་ག་ཨོ་ཚོ་ད་ང་དང་ཨོ་ཚོ་རྟ་དབང་དགོན་པ་ཡིན་བུར་མེ་ནུག་ཅིག་ཐོར་སོར་ང་དང་དགོན་པ་ནང་ག་བཅར་ཡ་ཡི་ཅིག་ཐོག་ཅིག་རང་སི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ད་ལྟ་མ་ག་ནོ་ཅི་ཡར་ཀན་ཤོག་དེ་ནིང་དྲག་ཤོག་དེ་ར་ཡུག་དོན་དག་ག་གང་སི་སློབ་སྦྱོང་ཡ་ཡུག་ཐོག་ག་བསམ་བློ་ཨུམ་ནུན་དེ་ཐོང་པའི་ཉག་སེ་དང་པ་ཤ་ཞུ་ཡུག་ཡིན། ཨོ་ཡ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་འདི་འདྲ་གསུངས་འདུག་ག། རིག་པ་ནང་པར་འཆི་ཡང་བསླབས། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ཟེར། དཔེར་ང་ཆ་བཞག་ན་ད་ལོ་82སླེབས་ཀྱི་ཡོད་རེད། ང་རང་སློབ་ཕྲུག་ཡིན་བསམ་བསྡད་ཀྱི་ཡོད་ད། པ་ར་ག་དུས་བྱུང་ནས་དཔེ་ཆ་ཀློག་བསམ་བློ་བཏང་། སློབ་སྦྱོང་བྱེད་བསྡད་ཀྱི་ཡོད། ད་ལྟ་འོ་ཚོ་ས་སྐྱ་པཎྜི་ཏ་ཉག་ཨི་ཅིག་གི་རིག་པ་ནང་པར་འཆི་ཡང་བསླབ་ཉག་ད་འོ་ཡ་གསུང་ངོ་ནོ་མུར། ཨི་ཅིག་ནས་ང་དོན་དག་ཆེ་ཡི་བསམ་མཐོང་ངོ་ཡིན་ན་ང་ནང་ངོ་དོན་དེ་ད་སྙིང་ཁའི་བླི་ལྷ་ཡ་འོ་ཡ་སོང་། ཡིན་དེ་ནས་ནས་ད་ལྟ་ཡིན་ནས་ང་ནང་ངའི་ཆོས་སླེབས་མཁན་དེ་ཡིན་བསམ་མོ་བསམ་བློ་ཞིག་ག་ཤི་ནས་ནོ། ཡིན་ནོ་བས་ཡ་ང་ནང་དུས་ཚོད་ག་དུན་དེ་ཐ་བུ་དེ་ནས་ང་ཡིན་ནས་ཆོས་སླེབས་རྒྱུ་གི་ཐོག་ག་ང་ནང་བསམ་མཐོང་ཡ་འོ་ཡ་སོ་དུར་ཡིན་ནོ་བས་ཨེ་དང་སི་ནས་འོ་ཡ་བསམ་མཐོང་གོ་སུམ་བུར། དེར་བརྟེན་ཁྱེད་རང་ཚོ་འབྲུག་ནས་ད་དོན་གཉེར་ཆེན་པོ་བྱས་ནས་ད་ཡོང་བསྡད་པ་ཁྱེད་རང་ཚོ་མང་པོ་ཅིག་ཡོད་རེད། ཁྱེད་རང་ཚོ་དམིགས་བསལ་གྱི་འཚམས་འདྲི་ཡོད་ད། ད་རེས་ནའི་བ་ཐ་འབྲུག་གི་ཀ་བ་བཅད་ནི་ཐ་ག་ཨུ་བ་གི་ལ་གི་དི་གི་ཅི་ནའི་བ་ག་ཤ་མ་ཤོ་ནང་ཕེ་ལེ་ན་དེ་ནའི་བ་ག་ཨོ་ཧིན་དོ་ཤུན་ཅ། ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ཅིག་རང་དབང་གི་ལུང་རྒྱལ་ཁབ་ནང་ལ་ཕལ་ཆེར་འབྲུག་པ་ཆོས་ལྡན་གྱི་རྒྱལ་ཁབ་ཕལ་ཆེར་གཅིག་པུ་ཆགས་བསྡད་པ་བཟོ་ཅིག་རེད་ད། དེ་བཞིན་ནོ་འཛམ་བུ་གླིང་ནས་ང་ཅིག་ད་རང་དབང་ནོ་གུ་རྒྱལ་ཁབ་ནས་ང་ཅིག་ད་ང་དང་ནང་པ་ཆོས་རྣམ་པར་དག་ནང་པ་སངས་རྒྱས་པའི་ཆོས་ཀྱི། ནང་པ་སངས་རྒྱས་པའི་ཆོས་ད་དྲག་ཐག་ཉེ་ནས་མོན་ཨུམ་དུན་ད་ནས་མེ་ཆི་འབྲུག་རྒྱལ་ཁབ་ཐིའི་ངོ་དོན་དུ་ཤོང་སོ་ནི། དེ་ནོ་ངམ་ཆ་འཛམ་བུ་གླིང་ནང་ག་རང་དབང་ཆོ་བ་ག་རྒྱལ་ཁབ་ནང་ག་ནི་ནང་པ་སངས་རྒྱས་པ་ག་ཆོས་ག་ཆོས་ལྡན་ག་རྒྱལ་ཁབ་ནི་ཨའི་ཏེན་འབྲུག་རྒྱལ་ཁབ་ཐུར་ཤ་ད་གུ་ཐུར་གྱི་ལ། ཨེ་ནི་ང་ཚོ་འབྲུག་དང་བོད་སྔ་མོ་ནས་ཁྱིམ་མཚེས་རེད། སྐབས་རེ་ཡང་འཁྲུག་པའི་ཏོག་ཏོག་རྒྱབ་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་ད་དངོས་གནས་དཔེ་ཅིག་བུ་རྒན་གཞོན་བཟོ་ཅིག་བསྡད་ཀྱི་ཡོད་རེད། ད་སྤུན་རྒན་གཞོན་བཟོ་ཅིག་བསྡད་པ་རེད་ཨོ། འབྲུག་རྒྱལ་ཁབ་ནིང་བོད་རྒྱལ་ཁབ་ནས་ཅིག་ནང་ནས་ཅིག་ང་དང་ས་མཚམས་ཡག་སུ་གུ་ནོ་བུར་ཡིན་ནུ་བས་བྲེ་བྲེ་ག་དེ་ཐ་མོ་ནི་ཨུམ་དུན་ལ་རབ་རིབ་ར་སོ་ནོམ་ཤིན་ད་རེ་ཅིག་དུས་རྒྱུན་ངོ་དོན་དེ་བེ་ཅིར་ད་ང་དང་སྤུན་ཚན་ངོ་དོན་ཡག་སུ་གུ་བུར་ནའི་ཨའི་འབྲུག་རྒྱལ་ཁབ་དང་བོད་ཤོ་ཨའི་དེན་གོ་མ་རྒྱལ་ཁབ་ག་དོང་ཨ་ནེ་ས་མཚམས་ག་ཁེ་ནེ་ཨུ་ཡིན་དུ་ སྟབས་ཐུར་ག་ཆོ་བ་གི་ལ། འཆམ་འཆམ་ག་ད་ཟེ་རེ་ཁོ་ལོང་དེ་རུ་མ་བུ་ཨུ་ཡིན་དུ་ག་གནས་ཚུལ་བྱུང་མ་ཅ་གི་ནན་བུ་ལྟ་བུ་ནི་ཨའི་ཏེན་སྤུན་ཆ་ལྟ་བུ་རང་ཨ་ནི་ཨའི་བ་འབྲེལ་བ་གང་མ་ཚེ་ལེགས་པ་ནི་ཐབས་ནས་ཆོ་བ་གི་ལ། ཨོ། ས་དེ་འདྲ་ཡིན་དུས་ད་འབྲུག་རྒྱལ་ཁབ་ཅིག་དེང་དུས་ཀྱི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཅིག་ལུང་པ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ཕ་མེས་ནས་མར་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཅིག་ད་ལམ་དང་ལུགས་སྲོལ་ལྟ་བུ་མ་ཡིན་པ་ཆོས་ཡག་པོ་ཅིག་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། ཡ་དང་འབྲུག་རྒྱལ་ཁབ་ནང་ཅིག་ད་དེ་ཤི་ནོ་གོར་གུ་ཕྱི་དངོས་པོ་ཐོག་ག་ཡིན་ནས་ཡར་རྒྱས་གང་མང་ཚེ་རྣམ་པར་དག་པ་གའི་དུར་མོ་ཨིད་ནིང་དམ་པ་ཆེ་རང་ཤལ་ནོ་གུ་ན་གུ་ཅིག་ད་ཆོས་ནིང་རིག་གཞུང་ང་དང་ཤལ་རྙིང་པ་ནོ་ཅིག་ཨི་ཅིག་ད་མ་ང་དུ་ཡ་ཡ་མུ་མཐུད་ཡ་ཨེ་དང་སི་སོང་གོ་སོང་བུར་ཨུ་སྐད་འཐེན་པ་ཡིན་བུར་ནའི་འབྲུག་རྒྱལ་ཁབ་ཀ་ཐི་ནོ་ངམ་ཆ་གང་མ་ཚེ་ཡར་རྒྱས་ལྡན་ཆ་གི་ནས་བུ་ནི་ཨུ་ཉུ་དང་སྟབས་ཐུར་ག་རང་བསྟན་ག་གོ་མ་ཡི་ཆོ་ག་ནི་སངས་རྒྱས་བཅོམ་ལྡན་འདས་ག་ཆོས་ཨུ་ཉུ་དང་སྟབས་ཐུར་ག་རང་ག་རིག་གཞུང་ཐུར་བུ་ཅ་ཨ་དི་ཨུ་ཉུ་ཤོ་ནའི་བ་ག་གེམ་མ་ཐ་བ་ཨ་ནི་ལྟ་བུ་རང་ཨུ་ཉུ་ལེགས་པ་ནི་བདག་འཛིན་ཐ་བའི་ཁེ་ལེ། བར་སྐབས་ཨ་མདོ་འབྲུག་ནས་ཅིག་བཤད་གྲྭ་ཆེན་པོ་དེ་འདྲས་ལ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བཤད་གྲྭ་ཆེན་པོ་དེ་འདྲས་ད་བོད་པ་བཙན་བྱོལ་བའི་ནང་གི་དེ་འདྲས་ལ་ཡ་འབྲུག་གི་སློབ་གཉེར་བ་དེ་འདྲས་དགའ་རོགས་མཐོང་ཡག་འདུག་ག་དེ་ཚོ་ཞེ་དྲག་ཡག་པོ་རེད། ག་ཚད་ད་སློབ་གཉེར་ཤུགས་ཆེན་པོ་རྒྱག་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་བཞིན་ནོར་མར་ད་ང་དང་རིས་སུ་མ་ཆད་པའི་ཆོས་ཀུན་ནས་ང་ཅིག་བཤད་གྲྭ་དོན་མཚན་ཉིད་ནིང་དོན་སློབ་སྦྱོང་ཡག་མེད་དགོན་པ་ནིང་གྲྭ་ཚང་ནས་ང་འབྲུག་རྒྱལ་ཁབ་མར་སློབ་སྦྱོང་ཡག་ཧན་ལྷན་རྒྱས་གཡོར་ནི་ཨི་ཅི་དེ་གནས་མ་ཞུ་རྣམ་དག་ཡིན་པར་ཉག་ཞུ་ཡུག་ཡིན། ཨའི་ཏེན་འབྲུག་རྒྱལ་ཁབ་ཀྱི་ཐི་ནོ་ངམ་ཅ་ཝ་རང་ནི་གདོང་གྲྭ་ཚང་ཕྱི་ལུ་དེ་ནང་ག་སློབ་སྦྱོང་ཨ་ལེ་ག་གདོང་ཤེས་མཁན་ཨུ་ཡིན་དུ་མང་པོ་ཆོ་བ་ད་བུ་དུར་ཅི་གཏོང་མ་ཨུ་ཉུ་ཤོ་ཤ་མ་ནས་ཏེན་ག་ལེགས་པོ་གི་ལ་དེ་ཅི་ཐ་ཞུ་ལེ། ཨོ་ཡ། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་རྗེས་མ་མཇལ་ཡོང་། ཡ་ནའི་བ་ནས་ཚིང་ག་ལོག་ནས་ཨ་ནི་རུ་མེ་ག་སྨོན་ལམ་བྱ་ན། ད་དེ་ཤོ་ཟོན་ཐི་ག་ཀྲི་ཅིག་ང་དང་པ་མ་འོངས་པ་ད་ཕྲ་རྒྱུག་སྨོན་ལམ་ཡག་ཆུ།